རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ནས་འཛམ་གླིང་ནང་ལོགས་ནད་ངན་ངན་པ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ། ད་དེ་རྒྱ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་20་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་ཨ་ཧྥེ་རི་ཀ་ནང་ལོགས་ནས་ནང་ལོགས་ལ་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་ནད་ཡམས་ངན་པ་ཅིག་ཡང་ན་དུག་སྲིན་གི་ད་ནད་གཞི་དེ་འདྲ་ངན་པ་ཅིག་ད་ཁྱབ་གདལ་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་དང་འབྲེལ་བའི་ད་ལྟ་འཛམ་གླིང་གི་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས་བཤད་པ་ཡིན་ན། ད་ད་རེས་ཀྱི་ནད་ཡམས་ངན་པ་འདི་ཁྱབ་གདལ་འགྲོ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཐོག་མ་ལས་ཀྱང་ད་རྦད་དེ་ཁོ་རང་ན་ཚ་དེ་ཁྱབ་གདལ་ཇེ་མགྱོགས་མགྱོགས་འགྲོ་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་བཏང་ནས། འདིས་འཛམ་གླིང་སྤྱི་ཡོངས་ལ་ཉེན་ཁ་ཆགས་མི་སྲིད་པ་མ་ཡིན་པའི་གི་གང་ལྟར་དེ་འདྲ་གི་ཧ་ཅང་གི་ཅི་ཟེར་གི་རེད་གོ། ཅིག་ནད་ཡམས་ངན་པ་ཅིག་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་འདི་འདྲ་ཡིན་ན་ཨ་ནི་ད་རེས་ཐེངས་མ་དང་པོ་མ་ཡིན་པ། ཐོག་མར་ཁྱབ་གདལ་ཟེར་གི་རེད། ད་ཐོག་མར་ནད་ཡམས་དེ་ཡོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཤེས་རྟོགས་བྱུང་བ་དེ་2007་ལོ་དང་12་ལོ། དེ་ད་རེས་ཀྱི་ད་ཅི་ཟེར་གི་རེད། ནད་ཡམས་དེ་ཁྱབ་གདལ་ཐོག་མར་བྱུང་ས་ས་ཆ་འདི་ལ་ཡིན་ན་ཐེངས་མ་གཉིས་པ་ཅིག་བྱུང་བ། ཐེངས་མ་དང་པོ་དེ་འདྲ་ཡིན་ན་2018་ནས་20་བར་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྐབས་དེ་དུས་མི་སྟོང་ཕྲག་གཉིས་ལྷག་ཙམ་བསད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ནད་ཡམས་ཁྱབ་གདལ་བྱུང་ས་འདི་འདྲ་ཡིན་ན་2018་དང་20་ལོ་ལོ་ལ་བྱུང་བའི་གི་ཨ་ནི་ཅིག་ས་ཁུལ་ད་ག་རང་ཚོ་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཨ་ཧྥེ་རི་ཀ་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་ཀོང་གོ་ལོ་ཡ། ད་འདི་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཡང་འདི་ནང་ལོགས་ནས་ཁྱབ་གདལ་ཐོག་མར་བྱུང་ནས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་བར་དུ་མི་136་ཙམ་ད་ནད་ཡམས་དེའི་རྐྱེན་གྱིས་གྲོངས་ཡོད་པ་དང་། ཨ་ནི་ནད་གཞི་འདི་ཕོག་མཁན་ཡིན་ན་མི་514་ལྷག་ཙམ་ཡོད་ཚུལ་དེ་འདྲའི་ས་གནས་ས་ཐོག་གི་ད་དམིགས་བསལ་གྱི་སྨན་བཅོས་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་གི་འབྱུང་རྐྱེན་གཙོ་བོ་འདྲ་ཅིག་ཡོད་རེད་པ། ད་འདི་གི་འབྱུང་རྐྱེན་གཙོ་བོ་འདྲ་ཡིན་ན་ད་ལྟ་གི་ནད་ཡམས་འདི་ཨ་ནི་ད་ལྟ་གི་ང་ཚོ་ཉ་རིགས་སི་པི་སིས་ལོ་ཡ་འདི་གི་ནང་ལོགས་ནས་ཉ་རིགས་འདི་ཅིག་འདུག་བན་ཌི་བུ་གཡོ་ལོ་ཡ་དེ་འདྲ་ཅིག་ད་དེའི་འདྲ་ཡིན་ན་གཙོ་བོ་དེ་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ་ཨི་བོ་ལ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ནང་གསེས་ཀྱི་ཚན་པ་ཅིག་ནང་ལོགས་ནས་ད་འདིའི་གི་གཙོ་བོ་ནད་ཡམས་འདི་འབྱུང་རྐྱེན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཧ་ལས་པ་གི་ཆེད་དུ་ཕྲ་བའི་གི་དམིགས་བསལ་གྱི་དུག་སྲིན་ནད་འབུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཞིག་རེད་བསྡད་ཀྱི་འདུག་ད་འདིའི་གི་འབྱུང་རྐྱེན་བཟོ་བསྡད་མཁན་གཙོ་བོ་དེ་ཨ་ནི་བན་ཌི་བུ་གཡོ་ལོ་ཡ་འདི་ཡིན་པ་དང་། ཨ་ནི་ནད་ཡམས་འདིའི་གི་ཡོངས་གྲགས་ཐོག་ནས་བཤད་བསྡད་པ་འདི་འདྲ་ཡིན་ན་ཨི་བོ་ལ་ལོ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེའི་གི་ནད་ཀྱི་གི་ཐོན་ཡོང་དུས་དེའི་གི་རྟགས་མཚན་འདྲ་ཡིན་ན་དེ་ནི་ཅིག་ནད་གཞི་མང་ཆེ་བ་དང་འདྲ་བོ་འདྲ་ཅིག་ཚ་བ་འབར་རྒྱུ་འདྲ་དང་། དེ་ནས་གཟུགས་པོ་གི་ད་དམིགས་བསལ་གྱི་ཤ་གནད་དེ་ཚོ་ན་ཚ་ཡོང་རྒྱུ། དེ་ནས་སྐྱུག་མེར་ལངས་ཡ་འདྲ་དང་མགོ་ན་ཡ། དེ་བཞིན་གྱི་ནི་མིད་པ་དེ་ཚོ་སྐམ་བསྡད་འཇོག་འདྲ་དང་། དེ་ནས་ཅིག་ཟ་འཕྲུག་ལངས་དུས་གཟུགས་པོ་ལོགས་ལ་ཅིག་ད་འབུ་ཏོག་དམར་པོ་དམར་པོ་ཆུང་ཆུང་འདྲ་ཐོན་ཡོང་གི་འདུག་འོ་དེ་འདྲ་ཐོན་རྒྱུ། དེ་བཞིན་གྱི་ནི་གཟུགས་པོ་ནང་ལོགས་ཀྱི་ད་དབང་པོ་དེ་ཚོ་རང་བཞིན་གྱི་ཅིག་ནུས་པ་མེད་འགྲོ་ཡ་གི། མི་ཡིན་ན་རང་བཞིན་གྱི་ཅིག་ཉོབ་ཏོ་ཆགས་ཀྱི་འདྲ། གང་ལྟར་ད་དེ་འདྲ་གི་རིགས་མང་པོ་ཅིག་འདྲ་མི་འདྲ་ནད་རྟགས་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་དེ་གའི་འགོས་ལུགས་འགོས་སྟངས་འདྲ་ཡིན་ན་ཨ་ནི་མི་དང་མི་ཐད་ཀར་ཐུག་པའི་སྐབས་སུ་ལ་ཨ་ནི་ཅིག་གཙོ་བོ་དེ་འདྲ་ཡིན་ན་ཁྲག་ཡིན་ན་རེད། ཡང་ན་སྐྱུག་པ་དེ་འདྲ་གི་ཐོག་ནས་ཡིན་ན་རེད། དེ་མ་ཡིན་པ་གི་གཟུགས་པོ་གི་ད་རྔུལ་ནག་འདྲ་དང་དེ་འདྲ་གི་བརྒྱུད་ནས་ཕར་ཚུར་ཐུག་པ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཅིག་ནད་ཡམས་དེ་ཕན་ཚུན་འགོས་ཡག་གི་གནད་དོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་བཞིན་གྱི་ཨ་ནི་ཅིག་ད་ང་ཚོ་གི་ཅིག་གཟུགས་པོ་ལོགས་ལ་ད་པགས་པ་ལོགས་ལ་ཅིག་རྨ་འདྲ་ལྡི་སི་ལྡི་སི་བཟོ་རྒྱུ་དང་དེ་འདྲ་གི་གནས་ཚུལ་ཡིན་པ་ཡིན་ན་ཨ་ནི་ནད་ཕོག་མཁན་དེ་འདྲ་ཅིག་དང་ནད་མི་ཕོག་མཁན་གཞན་པ་ཅིག་དེ་འདྲ་གཉིས་ཅིག་རྨ་དེ་འདྲ་ཆགས་ནས་དེ་འདྲ་གི་ཕར་ཚུར་ཐུག་ཡག་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཡང་ནད་ཡམས་དེ་འགོས་རྒྱུ་གི་དམིགས་བསལ་གྱི་གནད་དོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་གོས་རྙིང་པ་ གྲུ་མ་ཡོད་འཇོག་ཡོད་རེད་བ། ད་དེ་འདྲའི་ཕན་ཚུན་རྒྱལ་པོ་རྒྱལ་རྒྱུད་དུ་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཅི་ཟེར་དགོས་ནད་ཡམས་དེ་འགོས་རྒྱུ་གི་གནད་འགག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ནད་ཡམས་དེ་འདྲ་ཡིན་ན་དེ་ག་ད་བྱུང་ནས་ཉི་མ་ཁ་ཤས་ཤིག་འགྲོ་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ད་དེ་རིང་ཡིན་ན་ཧ་ཅང་གི་སྔོན་མ་དང་མ་འདྲ་བ་གི་ཁྱབ་བརྡལ་ཤུགས་ཇེ་ཆེ་འགྲོ་ནས་འདིའི་གི་འཛམ་གླིང་རྒྱལ་སྤྱི་གི་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ཅི་ཟེར་དགོས་རེད། འཛམ་གླིང་གི་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཅིག་ཉེན་བརྡ་འདྲ་མ་སོང་ན་ཤུགས་ཆེན་པོ་ཅིག་བཏང་ཡོད་པ། ད་དེ་ད་ལྟ་ཡིན་ན་ཨ་ཧྥི་རི་ཀ་གི་ཀོང་གོ་ལོ་ཡ་འདི་གི་ད་གཙོ་བོ་དེ་ནང་ལོགས་ཆགས་བསྡད་པ་བཤད་གི་འདུག་ད་དེ་ནས་རིམ་བཞིན་ཨ་ནི་ཅིག་ད་རུང་ད་ལྟ་བཤད་སྲོལ་ཞིག་པ་ཡིན་ན་གཞན་པ་གྲོང་ཁྱེར་མང་པོ་ལ་ཁྱབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་དེ་ནས་ཡར་ཡར་སླེབས་དང་དེ་ནས་རྒྱལ་ཁབ་མང་པོ་ལ་ཁྱབ་རྒྱུ་དང་། དེ་ནས་དེ་ལས་ཆེ་ཙམ་བཤད་ན་འཛམ་བུ་གླིང་ལ་ཨ་ནི་ཅིག་གནོད་སྐྱོན་ཐེབས་མི་སྲིད་པ་མ་ཡིན་པའི་གི་གནད་དོན་ཅིག་དཔེ་འདྲ་བཞག་ཡོད་ན། ད་ཅིག་ཏོག་དབྱིབས་ནད་ཡམས་ཀྱིས་འཛམ་བུ་གླིང་ལ་ནི་ཧ་ལས་པ་གི་ཞེད་སྣང་ཚ་བོ་བཟོས་ཡོད་ལེ་རེད་བ། མི་རྒྱུ་ཟོག་གསུམ་ལ་དོ་ཕོག་ཧ་ཅང་གི་ཆེན་པོ། ལོ་རྒྱུས་ནང་ལོགས་ནས་ཆེས་ཆེ་ཤོས་ཀྱི་ནང་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ནད་ཡམས་གི་རྐྱེན་བྱས་པའི་གི་དེ་འདྲ་གི་ཡིན་དུས། འདི་ཡང་དེ་ལྟ་བུ་གི་འགྱུར་མི་སྲིད་པ་མ་ཡིན་པའི་གི་ཧ་ཅང་གི་ཚབས་ཆེ་བའི་གི་གང་ལྟར་ཨ་ནི་ཅིག་ནད་ཡམས་ཅིག་ཡིན་ཚུལ་ལ་དེ་འདྲ་གི་བརྡ་སྟོན་ཡོད་པ་དང་། ཨ་ནི་འདིའི་གི་ཁྱབ་བརྡལ་དེ་གི་མགྱོགས་ཚད་འདྲ་ཡིན་ན་སྔར་དང་མ་འདྲ་བ་གི། སྔར་དང་མ་འདྲ་ཟེར་དུས་སྔོན་མ་ཁྱབ་བརྡལ་འགྲོ་རྒྱུ་དང་ད་ལྟ་གཉིས་རྩ་བ་ཉིད་ནས་མ་འདྲ་བ་གི་དེ་འདྲ་ཡོང་གི་རེད་ཟེར། རྒྱུ་མཚན་གཅིག་དེ་ཅི་རེད་ཟེར་ན། ད་མི་མང་པོ་ཅིག་ལ་འགོས་སོང་བ་ཡིན་ན། དེ་མི་མང་ག་ཚད་མང་བ་འགོས་པ་ཡིན་ན་དེའི་ཚད་ཀྱི་འདི་གི་ནད་ཡམས་ཀྱི་ཁྱབ་བརྡལ་དེ་འགོས་ཡག་གི་གོ་སྐབས་ར་མ་སོང་ན་མང་བ་ཡོད་བསྡད་དུས། དེ་འདྲ་གི་རང་བཞིན་གྱི་ཐོག་ནས་ད་ཉེན་ཁ་ཧ་ལས་པ་གི་ཆེན་པོ་ཡིན་ཚུལ་དེ་འདྲ་གི་བརྡ་སྟོན་ཡོད་པའི་གི་གནས་ཚུལ་ཡིན་དུས། ད་ལྟ་འདི་ནི་ཅིག་འཛམ་གླིང་གི་དོ་སྣང་བྱེད་དགོས་ཡག་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཚུལ་གང་ལྟར་དེ་འདྲ་གི་བརྡ་སྟོན་ནས། ད་ལྟ་ས་གནས་ས་ཐོག་འདི་ཚོ་ལ་ཡིན་ན་ད་ཅིག་གང་དྲག་ཅི་དྲག་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཅིག་ད་ལྟ་སྲུང་བྱེད་རྒྱུ། དེ་ནས་མི་འགོས་མཁན་དེ་ཚོ་ཡིན་ན་ཕར་ད་ཟུར་བཀག་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་པ་ཡིན་ནའི་ད་དེ་འདྲ་བྱེད་དགོས་ན་གཙོ་བོ་མཐུན་རྐྱེན་དང་དེ་འདྲ་མང་པོ་ཡག་པོ་ཅིག་མེད་ན་བྱེད་མི་ཐུབ་དུས། ད་དེ་འདྲ་གི་འདང་མི་འདང་གི་ཐོག་ནས་དཀའ་ངལ་ཆགས་རྒྱུ་དང་། དེ་ནས་དེ་འདྲ་གི་དཀའ་ངལ་ཆགས་པ་ཡིན་ན་དེ་ནས་ནད་ཡམས་དེ་ཧ་ལས་པ་ཞེད་སྣང་ཚ་བོ་ཆགས་མི་སྲིད་པ་མིན་པའི་གི་གང་ལྟར་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་ཅིག་རེད་འདུག་གཞན་པ་གནད་དོན་ངན་ཤོས་ཅིག་ག་རེ་རེད་ཟེར་ཙམ་པ། དེ་ནས་ད་ལྟ་བར་དུ་ད་ལྟ་གི་ནད་འབུ་འདི་བཀག་སྡོམ་བྱེད་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་འཕྲོད་བསྟེན་ལྷན་ཁང་ངོས་ནས་ཡོངས་གྲགས་ཀྱི་གཏན་འབེབས་ངོས་ལེན་ཡོད་པའི་གི་ཨ་ནི་ཅིག་རྫས་རིགས་དང་། དེ་བཞིན་གྱི་ཨ་ནི་ཅིག་དེ་འདྲའི་ནད་འབུ་འདི་མར་འགོག་པ་གཏོང་རྒྱུ་གི་ད་འགོག་ནུས་ཀྱི་སྨན་དེ་འདྲ་ཡོད་རེད་བ། ཝེག་སིན་ལོ་ཡང་ད་དེ་འདྲའི་ད་ལྟ་བར་དུ་གང་ཡང་ཅིག་བྱུང་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཞིག་དེ་ཡིན་ཙམ་པ་ད་དེའི་གི་རང་བཞིན་གྱི་ནད་ཡམས་གཞན་པ་མང་པོ་དང་མི་འདྲ་བ་གི་ད་དམིགས་བསལ་གྱི་ཚབས་ཆེ་བའི་གི་ཅིག་ཁྱབ་བརྡལ་ཆེན་པོ་འགྲོ་བའི་གི་ནད་ཡམས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།